ཨ་ཡ། ལགས་སོ། ཨོ། ད་ལེགས་བཤད་ལྗོན་དབང་གི་ནང་ལོགས་ནས་ང་གཉིས་ད་གལ་ཆེ་ཤོས་འདྲ་པོ་གཅིག་གི་ད་མང་པོ་ཅིག་ཚར་ཚར། ག་རེ་ག་རེ་ཚར་ཚར་རེད། ངེད་གཉིས་གྲངས་ཀ་ཞིག་རྒྱག་ག་ང་གཉིས་ཡ། ལགས་སོ། དེ་ཡ། དང་པོ་ཡིན་ཡ། དང་པོ་དེ་ལ་ནི་སྒྲ་སྐོར་དེ་སྦྱངས་ཚར་ང་གཉིས། རེད་མ་རེད། རེད། ར་ཡ། ང་ནི་མེ་ཏོག་ཡིན། མེ་ཏོག་ནི་སྙིང་རྗེ་མོ་ཡོད། ཟེར་ཡ་གི་ན་གི་གུ་ནི་དེ་སྦྱངས་ཚར། ད་དེའི་གཞུག་གུ་དེ་ལ་དང་སྒྲ་རེད། དང་སྒྲ་སྐོར་དེ་ནི་ཧ་ཅང་གི་ལས་སླ་པོ་རེད་དོ། མེ་ཏོག་དང་སྙིང་རྗེ་ནི་སྤུན་ཀྱག་རེད། དང་སྒྲ་དེ་རེད། ནི་སྒྲ་དང་སྒྲ། ད་དེ་སྒྲ་སྐོར་ལ་སྦྱངས་རེད། དེ་སྒྲ་སྐོར་ནི་ལས་སླ་པོ་ཞེ་པོ་ཅིག་བྱས་ནས་རེད་བ། ཨ་ནི་ང་བུ་མོ་ཅིག་མཐོང་སོང་། དེ་སྙིང་རྗེ་མོ་དཔེ་འདུག་ར། དེ་དེ་དེ། That. འོ་དེ་རེད། སྔན་མ་སྔན་མ་ལ་མི་གཅིག་ཡོད་རེད། དེ་ག་དུས་ཡིན་ན་ཡང་སེམས་པ་སྐྱོ་ནས་བསྡད་ཀྱི་ཡོད་རེད། དེ། ནི་སྒྲ་དང་སྒྲ་དེ་སྒྲ་བྱས། ད་དེའི་གཞུག་གུ་དེ་ལ་བདག་སྒྲ་སྐོར་ལ་སྦྱངས་ཚར་རེད། བདག་སྒྲ་དེ་ནི་ཨ་ནི་པ་པོ་ཕ་ཕོ་མ་མོ་ཡིན་པ་རེད་བ་ཡང་། ར། དཔེར་ན་ཆ་བཞག་གི་ཡིན་ན་ཀློག་པ་པོ། རྩོམ་པ་པོ། ཞེས་པ། ཞེས་མ། འོ་དེ་འདྲའི་སྐོར་ལ་སྦྱངས་ཚར་རེད། ད་དགག་སྒྲ་དེ་ནི་ང་ཚོ་མ་མི་མི་མེད་ཀྱི་དགག་སྒྲ་བྱས་ནས་དེ་སྦྱངས་ཚར་བ་རེད། རེད་བ་ཡང་། ང་སློབ་གྲྭ་ཕྱིན་མེད། ང་སློབ་གྲྭ་འགྲོ་གི་མིན། ངས་ཁ་ལག་ཟ་མེད། ང་ཁ་ལག་ཟ་གི་མིན། འོ་དེ་གས་དེ་དགག་སྒྲ་སྐོར་ལ་སྦྱངས་ཚར། ད་མཐའ་མ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་སྤྱི་སྒྲ་ཟེར་དེ་ཆགས་བསྡད་ཡོད་རེད། འོ་དེ་རེད། ད་འདི་དྲུག་འདུག་ག་རེད་བ། ཕྲད་རང་དབང་ཅན་དྲུག་ཟེར་དེའི་ནང་ལོགས་ནས་ད་ང་གཉིས་དེ་རིང་ག་རེ་སྐོར་ལ་སྦྱང་ཡ་རེད་ཟེར་ན། ད་མཐའ་མ་མཐའ་མ་གི་སྤྱི་སྒྲ་སྐོར་ལ་སྦྱང་ཡ་རེད། ད་སྤྱི་སྒྲ་སྟོན་པ་དེ་ལ་ལེགས་བཤད་ལྗོན་དབང་གི་རྩ་བ་དེ་ག་རེ་རེད་ཤག་ཟེར་ན་དེ་ཅིག་སྐྱོར་གནང་དང་། ཅི་ཇི་ཅི་ཇི་སུ་གང་སྤྱི་སྒྲ་སྟེ། ཞིག་སྟེ་ལས་སྒྲ་ཕྱིར་ལ་ཅི། གཉིས་སི་ལྟར་ཞིང་། སྐྱེ་ལ་ཅི། སུ་ནི་གང་ཟག་ཁ་ཀུན་ལའོ། ཀུན་ལའོ། འོ་དེ་རེད། ད་དེ་ཕྱོགས་གཅིག་ནས་དཀའ་ལས་ཁག་པོ་འདྲ་པོ་ཡོད་རེད། ཕྱོགས་གཅིག་ནས་ལས་སླ་པོ་ཡོད་རེད། དང་པོ་ང་གཉིས་ལས་སླ་དེ་སྦྱང་གི་ཡིན། སྤྱི་སྒྲ་ཟེར་མཁན་དེ་ལ་ཕྲད་ག་ཚོད་ཡོད་རེད་ལབ་ན། ཕྲད་ག་ཚོད་འདུག་གསུམ། བཞི། ག་རེ་ག་རེ་ཤག་ཅི་ཇི་སུ་ཇི་སུ་གང་། འོ་དེ་རེད། ད་འདི་དབྱིན་ཇི་ནང་ལོགས་ལ་ག་འདི་འདྲ་པོ་དེ་རེད་ལབ་པ་ཡིན་ན། What? ཨ་ནི། How much? Who? What? འོ་དེ་གས་དེ་བེད་སྤྱོད་བྱེད་སྟངས་དེ་རེད། དབྱིན་ཇི་ནང་ལོགས་ལ་ཡོད་པ། ཡ། བོད་སྐད་ནང་ལོགས་ལ་what ཐེངས་མ་གཉིས་ཡོད་རེད། ཅི་དང་ཇི་གང་གཉིས་ཀ་ལ་what རེད། ད་དཔེར་ན་གལ་ཡོད་མ་རེད་དེ་ཡ། དབྱིན་ཇི་ནང་ལོགས་ལ་how much, how many དེ་ཚོ་བྲིས་ལ། ཨོ་ངས་འདི་བྲིས་བཞག་པ། འདི་ཨ་ཐ། འདི་ཁྱེད་རང་ལ་ལས་སླ་ཡོང་གི་རེད། དེ་དཔེར་ན་ཆ་བཞག་གི་ཡིན་ན་དབྱིན་ཇི་ནང་ལོགས་ལ་how many ད་གཅིག་ཨ་ནི་how much ར། རེད། ཨོ་ཡ། ཨོ་ཡ། ད་དེ་ལ་བོད་སྐད་ནང་ལོགས་ལ་བེད་སྤྱོད་བྱེད་ཡོང་དུས་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི། ཇི་ཙམ། ཇི་ཙམ། འོ་དེ་བེད་སྤྱོད་བྱེད་ཀྱི་རེད། ཇི་ཇི་ཇི་ལབ་ཤི་ཏོ་ཇི། དེ་རེད། ད་ག་ནང་བཞིན་གྱི་དབྱིན་ཇི་ནང་ལོགས་ལ་how གཅིག་པོ་ཡིན་ན། འདི། དེ་ཡང་། དབྱིན་ཇི་ནང་ལོགས་ལ་how གཅིག་པོ་ཡིན་ན་ག་རེ་བེད་སྤྱོད་བྱེད་ཀྱི་རེད་ལབ་པ་ཡིན་ན་བོད་སྐད་ནང་ལོགས་ལ་ཇི་ལྟར་ལབ་ནས་བེད་སྤྱོད་བྱེད་ཀྱི་རེད། ཇི་ལྟར། ད་འདི་ངས་རྗེས་ལ་ལབ། དེ། ད་དེ་གང་ཅི་མདོར་བསྡུས་ན་དབྱིན་ཇི་ནང་ལོགས་ལ་how བྱས། What། ཨ་ནི་དེ་ཚོ་བེད་སྤྱོད་བྱེད་སྟངས་དེ་རེད། Who། Who བེད་སྤྱོད་བྱེད་ཡོང་དུས་ཙམ་པ་ལ་སུ་རེད། སུ། Who are you? ལབ་ཀྱི་ར། ཨ་ནི་བོད་སྐད་ནང་ག་ལབ་ཀྱི་རེད། ཁྱེད་རང་། ང་མེ་ཏོག་ཡིན། ཨ་ཧ། Who are you? ལབ་དུས་ཙམ་པ་ལ་ཨ་ནི་སྐད་ཆ་དྲིས་ཡོང་དུས་ཙམ་པ་ལ་ང་མེ་ཏོག་ཡིན་ལབ་ཀྱི་ར། རེད། ད་བོད་སྐད་ནང་ལོགས་ལ་Who are you? ལབ་ཡ་དེ་བོད་སྐད་ནང་ལ་བསྒྱུར་ད། ཁྱེད་རང་། ཁྱེད་རང་སུ་ཡིན། ཁྱེད་རང་སུ་ཡིན་ལབ་ཀྱི་ར། འོ་དེ་རེད། ཨ་ནི་What is your name? What is your name? ཁྱེད་རང་གི་མིང་། གང་རེད། གང་རེད། ག་རེ་རེད་གཅིག་པ་རེད། རེད་བ། རེད། རེད་རེད། འོ་དེ་འདྲའི་བེད་སྤྱོད་བྱེད་སྟངས་དེ་རེད། ད་ང་གཉིས་དངོས་སུ་བེད་སྤྱོད་བཏང་གིན་བཏང་གིན་སྦྱང་བཞག་ཡིན་ད། ལས་སླ་པོ་ཞིག་རེད། ཡ། ད་དང་པོ་དེ་ལ་ཅི་ཡིན་ད། ཨོ་ཁེ། ཅི་ཅི་སུ་གང་འདུག་ཨ། ཅི་ཅི་སུ་གང་འདུག་ཨ། དེའི་ནང་ལོགས་ནས་དང་པོ་ཅི་དེ་སྦྱང་གི་ཡིན་ད། ཨོ་ཁེ། ཨོ་ཁེ། ཅི་དེ། ཡ། ཅི་ཟེར་མཁན་དེ་ཨིན་ཇི་ནང་ལོགས་ལ་ག་རེ་རེད་ཤག What? What? ཨ་དེ་རེད། གང་དང་གཅིག་པ་རེད། རེད་བ། ཨ་དེ་རེད། ད་དེ་གང་དང་གཅིག་པ་རེད་ད། ད་དེ་འདྲས་བྱས་ནས་བེད་སྤྱོད་བྱས་ན་ད་ཁྱེད་རང་གིས་བེད་སྤྱོད་བྱས་ད་ཅ་གི་གུ་ཅི་དེ་བེད་སྤྱོད་བྱེད་ཤེས་ཀྱི་རེད། ཡ། དེ་ཅི་སུ་རེད། Yeah, what is the, what is this? ལབ་ར། འདི་བོད་སྐད་ནང་ལ་ག་ལབ་ཀྱི་རེད་ཟེར་ན། འདི། ཁྱེད་རང་ཚོ་ནམ་རྒྱུན་ག་རེ་ལབ་ཀྱི་ཡོད། What is this? ལབ་ཡ་དེ་བོད་སྐད་ནང་ག་རེ་ལབ་ཀྱི་ཡོད། ག་རེ་རེད། ཨོ་ཧོ། འདི་ག་རེ་རེད་ལབ་ཀྱི་ཡོད། ཨོ་དཔེ་ཡག་པོ་ལབ། འདི་ག་རེ་རེད་ལབ་ཡ་དེ་ལ་ལབ་སྟངས་གཞན་པ་ག་ཚོད་ཡོད་རེད་ལབ་ན། འདི་ཅི་རེད་ལབ་ན་ཡང་འགྲིག་གི་ཡོད་རེད། ཡང་མིན་ན་འདི་གང་རེད་ལབ་ན་ཡང་འགྲིག་གི་ཡོད་རེད། འགྲིག་སོང་། ཨོ་འདི་བེད་སྤྱོད་བྱེད་སྟངས་གཅིག་པ་རེད། ཁྱེད་རང་ནམ་རྒྱུན་ང་ཚོ་ཁ་སྐད་ལ་འདི་ཡོད་རེད། དེ་དོན་དག་གཅིག་པ་གཅིག་རྐྱང་རེད་དོ། འདི་ག་རེ་རེད། ཡང་ལབ་སྟངས་གཞན་པ་ལ་འདི། ཅི་རེད། འདི་ཅི་རེད། ཨ་ནི་འདི། འདི་གང་རེད། འདི་གང་རེད། དོན་དག་གཅིག་པ་གཅིག་རྐྱང་རེད། ཁྱེད་རང་གི་མིང་ག་རེ་རེད། ཁྱེད་རང་གི་མིང་། ཅི་རེད། ཅི་རེད། ཁྱེད་རང་གི་མིང་། གང་རེད། གང་རེད། དོན་དག་གཅིག་པ་གཅིག་རྐྱང་རེད་ད། ཨོ་ཁེ། ཨོ་དེ་ཡིན་ཙང་ལས་སླ་པོ་ཞིག་རེད་ད། ཁྱེད་རང་གིས་དཔེར་བརྗོད་ཅིག་ལབ་ད། ཨ་ནི། ཅ་ལག་འདྲ་པོ་ཅིག་བཏོན་ནས། ཡང་མིན་ན། དེ། སུ་མ་རེད་ཅི། What གང་ལ་བེད་སྤྱོད་བྱེད་པ་རེད། འདི། འདི་ག་རེ་རེད། རེད། ཡང་མིན་ན། འདི་ཁ་པར་ཅི་རེད། རེད། ཨོ་ཡ། ཨོ་ཁེ། འདི་ལས་ཀ་འདི་ཅི་རེད། རེད་བ། འདི་ཅ་ལག་འདི་ཅི་རེད། ད་མིང་འདི་སྟོན་མ་དགོས་པ་བྱས་ནས་ར། ཅ་ལག་འདི་ཅི་རེད། ཅ་ལག་འདི་ག་རེ་རེད། ཅ་ལག་འདི་གང་རེད། ཟ་ཡ་རེད་པས། ཟེར་འགྲོ་བརྗོད་ར། ཨོ་དེ་འདྲའི་བེད་སྤྱོད་བྱེད་ཀྱི། ད་འདི་ཁྱེད་རང་མ་ཤེས་ཡ་ནི་གལ་ཁུ་ཅི་ཡོད་མ་རེད། དེ་གི་དྲི་བ་བྱེད་ཀྱི་ཡིན་ད། ད་གཉིས་པ་འདི་ངས་ག་རེ་བེད་སྤྱོད་བྱེད་ཀྱི་ཡིན་ཟེར་ན། མཉམ་དུ་མཉམ་དུ་ལ་ས་ཞབས་ཀྱུ་སུ་དེ་བེད་སྤྱོད་བྱེད་བཞག་གི་ཡིན། ས་ཞབས་ཀྱུ་སུ་དེ་ཨིན་ཇི་ནང་ལ་ག་རེ་ཟེར་མཁན་དེ་རེད། Who. Who. ཡ། ད་ས་ཞབས་ཀྱུ་སུ་དེ་ཨིན་ཇི་ནང་ལོགས་ལ་who ཡིན་པ་ཡིན་ཙང་། Who དེ་བེད་སྤྱོད་བྱེད་ཡོང་དུས་ཙམ་པ་ལ། Who are you? ཁྱེད་རང་། སུ་ཡིན། ཁྱེད་རང་སུ་ཡིན། ར། Who is this? འདི་སུ་རེད། འདི་སུ་རེད། འོ་དེ་ད་འདི་ཁྱེད་རང་གིས་ཤེས་ཀྱི་རེད། འདི་ངས་ལབ་གི་མེད་ད་ལོ། འོ་ཡ། འདི་གཉིས་འདི་ཁྱེད་རང་ཤེས་ཀྱི་འདུག་ཨ། ད་འདི་སུ་ལབ་བསྡད་ཡ་འདི་སུ་ལ་བེད་སྤྱོད་བྱེད་ཀྱི་རེད་ལབ་ན། སུ་ནི་གང་ཟག་ར། གང་དགོས་ལའོ་ར། འོ་པར་ཕེཀ། སུ་ནི་གང་ཟག་གང་དགོས་ལའོ་ལབ་ཡིན་ཙང་། སུ་འདི་གང་ལ་བེད་སྤྱོད་བྱེད་ཀྱི་རེད་ཟེར་ན། མི་ལ་བེད་སྤྱོད་བྱེད་ཀྱི་རེད། གང་ཟག་ལ། མི་ལ། ཨོ་ཁེ། མི་ལ་བེད་སྤྱོད་བྱེད་ཀྱི་རེད། ཡང་མ་གཏོགས་ཨ་ནི། ཡང་འདི་འདྲའི་སླེབས་ནས་ཞི་མི་འདི། ཞི་མི་འདི་སུ་རེད་ལབ་ཡ་ཡོད་མ་རེད་ད། རེད་བ། རེད་མ་རེད། ཞི་མི་འདི་སུ་ཡི་རེད་ལབ་ན་ལབ་ཡ་ཡོད་རེད། ཞི་མི་འདི་སུ་རེད་ལབ་ཡ་ཡོད་མ་རེད། སུ་ལབ་ཡ་དེ་མི་ལ་བེད་སྤྱོད་བྱེད་ཀྱི་མ་རེད། ཨོ་ཕ་གིའི་སྤུ་གུ་ཅིག་འདུག་འདི་སུ་རེད་ལབ་པ་རེད་མ་གཏོགས། ཕ་གིའི་ཁྱི་ཅིག་འདུག་འདི་སུ་རེད་ལབ་ཡ་ཡོད་མ་རེད། ཕ་གིའི་ཞི་མི་ཞིག་འདུག་འདི་སུ་རེད་ལབ་ཡ་ཡོད་མ་རེད། སུ་ནི་གང་ཟག་རེད། མི་ལ་མ་གཏོགས་བེད་སྤྱོད་བྱེད་ཀྱི་མ་རེད། ཨོ་ཁེ། མི་ལ། འོ་དེ་རེད། ཡང་མི་མང་པོ་ཅིག་གིས་དེང་སང་བོད་སྐད་སྦྱང་བསྡད་མཁན་དེ་ཚོ། ཁྱེད་རང་ཚོ་ནང་ལ་ད་དཀའ་ལས་ཡོད་མ་རེད། བོད་སྐད་རྒྱབ་བསྡད་ཡོད་ར། ཨ་ནི་ལེང་གུ་ཨེཇ་གཅིག་པོ་སྦྱང་བསྡད་མཁན་དེ་ཚོ། ཨོ་འདི་ཧ་མ་གོ་བ་བྱས་ནས། ཨེ། སུ་ནི་གང་ཟག་རེད་ལབ་ར། སུ་དེ་ག་བ་ཡིན་ནའི་བེད་སྤྱོད་བྱས་ཡོད་རེད་བསམ་ར། ཨོ་སུ་སུ་རེད་ལབ་ར། ཨོ་འདི་ཞི་མི་འདི་སུ་རེད་འགྲོ་ལབ་ཡོད་ད། དེ་ནས་ཡང་ང་ཚོ་རྒྱ་གར་ནང་ལོགས་ལ་ཡོད་རེད། བོད་པ་ཁ་ཅིག་ག་ལབ་ཡོད་ར། ཁྱེད་རང་གི What is your name? ལབ་ཡ་རེད་ད་ཁོ་ཡིས། བོད་སྐད་ནང་ག་འདྲས་ལབ་ཀྱི་རེད། ཁྱེད་རང་གི་མིང་། སུ་རེད། ཨོ། དེ་འདྲས་ལབ་མཁན་ཡོད་རེད། དེ་ལབ་ན་ཏག་ཏག་འགྲིག་གི་ཡོད་མ་རེད། What is your name? ལབ་ར། ཨོ་དེ་འདྲས་བྱས་ནས་ཁྱེད་རང་གི་མིང་སུ་རེད་ལབ་ཡོད་ད་ཁ་ཅིག་ཁྱེད་རང་གི་མིང་ག་རེ་རེད་ལབ་ར། རེད། སུ་ཟེར་དེ་ཡིན་གཅིག་མིན་གཅིག་མིང་ལ་ལབ་ཡ་ཡོད་མ་རེད། མི་རང་ལ་ལབ་པ་རེད། མི་རང་ལ། ཨོ་མི་འདི་སུ་རེད། དགེ་རྒན་འདི་སུ་རེད། སྤུ་གུ་འདི་སུ་རེད། དགའ་བོ་འདི་སུ་རེད། པཱ་ལགས་འདི་སུ་རེད། ཨ་མ་ལགས་འདི་སུ་རེད། སུ་དེ་མི་ལ་མ་གཏོགས་བེད་སྤྱོད་བྱེད་ཀྱི་མ་རེད། ཨོ་ཁེ། ད་འགྲིག་པ་བྱེད། ད་དེ་གཞུག་གུ་དེར་ད་དེ་གཞུག་གུ་དེ་གལ་ཆེ་ཤོས་ཡིན་ཙང་། ཨ་ནི་ཇི་ཟེར་ཡ་ཡོད་རེད་པ། ཇི་ཟེར་ཡ་དེ་བེད་སྤྱོད་བྱེད་སྟངས་དེ་རེད། ཨ་ནི་ད་དེ་ལེགས་བཤད་ལྗོན་དབང་ནང་ལོགས་ལ་ཏོག་ཙམ་རྙོག་དྲ་ཚ་པོ་ཅིག་ཡོད་རེད། སྙེད་སྲིད་ལྟར་བཞིན་སྐྱེ་ལ་ཇི། སྙེད་སྲིད་ལྟར་བཞིན་སྐྱེ་ལ་ཇི་ལབ་ཡ་ཅིག་ཡོད་རེད། ཡིན་ན་ཡང་ད་ཁྱེད་རང་དེ་འདྲས་མང་པོ་མ་སྦྱང་། ཇི་ཟེར་མཁན་དེ་ག་རེ་གཅིག་པོ་འདི་སྦྱང་། ད་ལྟ་ལ་ཇི་ལྟར་ཟེར་ཡ་ཅིག་ཡོད་ར། ཇི་ལྟར་ཟེར་དེ་ཡ་དེ་ཨིན་ཇི་ནང་ལོགས་ལ་ག་འདྲས་ལབ་དགོས་རེད་ཟེར་ན། How. How. How གཅིག་པོ་བེད་སྤྱོད་བྱེད་ཡ་ཡིན་ན་ཇི་ལྟར་བེད་སྤྱོད་བྱེད་དགོས་རེད། ཨོ་ཁེ། ད་དཔེར་ན་ཆ་བཞག་གི་ཡིན་ན། How did you know that? ལབ་ཡོད་ར། ཨ་ནི་ང་ཚོ་བོད་སྐད། ཨོ་ཁེ། དེ་ངས་ཁྱེད་རང་སྐད་ཆ་དྲི་བ། ནམ་རྒྱུན་ཁ་སྐད་ལ་ག་རེ་ལབ་ཡོད་རེད། How did you do that? ཁྱེད་རང་འདི་བོད་སྐད་ནང་བསྒྱུར་དང་། དེ་ག་འདྲས་བྱས། ཁྱེད་རང་གིས་འདི་ག་འདྲས་སེ་བྱས་ཡིན་ལབ་ཀྱི་རེད། དེ་ཚ་ཁ་སྐད་ལ་འདི་བེད་སྤྱོད་བྱེད་ཀྱི་རེད། ར། ཁ་སྐད་ལ། ཁ་སྐད་ལ། Spoken language ནང་ལ་ཁྱེད་རང་གིས་འདི་ག་འདྲས་སེ་བྱས་ཡིན། How did you do that? How did you come here? ཁྱེད་རང་ག་འདྲས་སླེབས་ཡིན། ག་འདྲས་ག་འདྲས་ལབ་ཡ་ཞིག་འདུག་ཨོ་འདི་བེད་སྤྱོད་བྱེད་ཀྱི་འདུག་ཁ་སྐད་ལ། ད་འདི་ཡི་གེ་ལ་བེད་སྤྱོད་བྱེད་དུས་ཙམ་པ་ལ་བེད་སྤྱོད་ག་རེ་བྱེད་ཀྱི་རེད། ག་འདྲས་ལབ་ཡ་དེ་ལ་ཇི་ལྟར་ཟེར་ཡ་དེ་བསྒྱུར་དགོས་རེད། ཁྱེད་རང་གིས་འདི་ལབ་ད། ག་འདྲས་ཇི་ལྟར། ག་འདྲས་ཟེར་ལབ་ཡ་དེ་ཇི་ལྟར་ཟེར་ཡ་གི་ཚིག་དེ་ལ་ཕར་བསྒྱུར་དགོས་རེད། ཀྲང་། ཇི་ལྟར་ལབ་དགོས་རེད། ཁྱེད་རང་གིས་འདི། ཇི་ལྟར། ཇི་ལྟར་བྱས་ཡིན། རེད་བ། How did you come over here? ཁྱེད་རང་འདི་ལ། ཁྱེད་རང་འདིར། ཇི་ལྟར། ཇི་ལྟར། ཨ་ནི། ཡོང་། སླེབས་པ་ཡིན། སླེབས་པ་ཡིན། ཨོ་ཡ། ཨ་ནི། How did you teach me? ཁྱེད་རང་གིས་ང་ལ་ག་འདྲས་བསླབ་ཡིན་ལབ་ཡ་དེ་ལ། ཇི་ལྟར། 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 ཨ་ནི། བསླབ། ཇི་ལྟར་བསླབ་ཡིན། ཨོ་ཡ། ཁྱེད་རང་ག་འདྲས་བསླབ་ཡིན། ང་ནི་ཅི་ཡང་ཤེས་མ་སོང་ལབ་ཡ་ཅོ། ཨོ་ཡ་དེ་འདྲས། ཨོ་དེ་རེད། ག་འདྲས་ལབ་དེ་ཡ་གི་ཚིག་དེ་ལ་ཡ་བོད་སྐད་ནང་ལོགས་ལ་ཇི་ལྟར་ཇི་ལྟར་ཟེར་ཡ་དེ་བེད་སྤྱོད་བྱེད་ཀྱི་རེད། ཨོ་ཁེ། དེ་ད་ཇི་ལྟར། ཇི་ལྟར་ད་འདི། ཁ་སྐད་ལ་བེད་སྤྱོད་ཞེ་དྲག་ཡོད་མ་རེད། ཡི་གེ་བྲིས་དུས་བེད་སྤྱོད་བྱེད་ཡ་རེད། ཁྱེད་རང་ཁ་སྐད་ལ་ད་ལྟ་ཁྱེད་རང་ལབ་རྒྱུ་དེ་ད་ག་རང་རེད། ག་འདྲས་ལབ་དེ་རེད། ད་དེ་འབྲི་བ་བྱེད། ད་ཇི་དེ་ལ་ཡང་ཨ་ནི་ཇི་ཙམ་ཟེར་ཡ་ཅིག་གི་ཚིག་དེ་བེད་སྤྱོད་དེ་ཁྱེད་རང་ངེས་པར་དུ་ཤེས་དགོས་རེད། ཇི་ཙམ་ཟེར་དེ་ཡ་དེ་ཨིན་ཇི་ནང་ལོགས་ལ་ག་འདྲས་བེད་སྤྱོད་བྱེད་ཡ་རེད་ཟེར་ན། How many, how much རེད་བ་ཡ། How many དང་how much ལ་ཁྱད་པར་ཏོག་ཙམ་འདུག་ར། རེད། ཨ་ཡ། དེ་འདྲ་ཡིན་པ་ཡིན་དུས། ད་མང་ཉུང་གི་ཐོག་ནས་རེད་བ། མང་ཉུང་གི་ཐོག་ནས་བསམ་བློ་བཏང་པ་ཡིན་ན། ཨ་ནི། How many family members are there in your family? How many people are there? ཟེར་གྱི་རེད་བ། རེད་བ། ཨ་ནི་འདི་བོད་སྐད་ནང་ལ་བསྒྱུར་ན་ཁྱེད་རང་ཚོ་ཁ་སྐད་ལ་ག་རེ་ལབ་ཀྱི་རེད། ཁྱེད་ཚོས། ཁྱེད་རང་ནང་མི་ནང་མི་ག་ཚོད་ཡོད་རེད། ཨོ་ཡ། ག་ཚོད་ཡོད་རེད་ཟེར་དེ་རེད། ཁྱེད་ཚོའི་ནང་ལ་མི་ག་ཚོད་ཡོད་རེད། ཨོ་དེ་ཁྱེད་རང་ལབ་ཡ་དེ་འགྲིག་ཡོད་རེད། འདི་འགྲིག་རེད། ད་འདི་ཡོད་ར། འདི་བེད་སྤྱོད་བྱེད་དུས་ཙམ་པ་ལ་ཇི་ཙམ་བེད་སྤྱོད་བྱེད་ཡ་ཡོད་རེད་པས་ལབ་ན་ཡོད་རེད། ག་ཚོད་ལབ་ཡ་གི་ཚབ་དེ་ལ་ཇི་ཙམ་བེད་སྤྱོད་བྱས་བཞག་ཡ་རེད། ད་གིན་དེ་དང་གཅིག་པ་གཅིག་རྐྱང་རེད། ཨ་ནི་ཁྱོད་ཚོ་ནི་ནང་མི་ག་རེ་བེད་སྤྱོད་བྱེད་ཀྱི་འདུག་ཇི་ཙམ་ཡོད་རེད། ཇི་ཙམ་ཡོད་རེད། ཨོ་དེ་རེད། ར། ཁྱོད་ཚོ་ནང་མི་ཇི་ཙམ་ཡོད་རེད། ཁྱེད་རང་ལ་ཨ་ནི། How many bucks, how many penny you have? ཁྱེད་ཚོ་ག་ལ་རེད། པེ་ཤག་ལ། དངུལ། དངུལ། ཨོ། Money. ཡ། Money. ཁྱེད་རང་ལ་དངུལ། ཨ་ནི། ག་ཚོད་ཡོད་ལབ་ཡ་དེ་ལ་ཇི་ཙམ། ཇི་ཙམ་ཡོད། ཡོད། ཇི་ཙམ་ཡོད། འོ་དེ་བེད་སྤྱོད་བྱེད་ཀྱི་རེད། ཨོ་ཁེ། ག་ཚོད་ཡོད་ལབ་དེ། འོ་དེ་རེད། ལས་སླ་པོ་རེད་དོ། དཔེ་ལས་སླ་པོ། ཇི་ལབ་ཡ་དེ་རེད། ཨ་ཡ། འོ་དེ་རེད། ཇི་ཟེར་དེ། རེད་བ། རེད། ཨ་ནི་ཡང་ཨ་ནི་how far it is ལབ་ཀྱི་ར། ཐག་རིང་ཐུང་། ཇི་ཙམ་ཡོད། ཇི་ཙམ་ཡོད། དེ་དཔེ་ཡག་ལ། ཐག་རིང་ཐུང་ཇི་ཙམ་ཡོད་རེད། ཁྱེད་རང་གི་ནང་ནས་ཁྱེད་རང་ཚོ་སློབ་གྲྭ་བར་དུ་ཐག་རིང་ཐུང་ཇི་ཙམ་ཡོད་རེད། གོམ་པ་བརྒྱབ་ན། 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 སྐར་མ་10། སྐར་མ་10་སོང་། ཐག་རིང་ཐུང་ཇི་ཙམ་ཡོད་རེད། རེད་བ། ཇི་ཙམ་ཟེར། འོ་བེད་སྤྱོད་བྱེད་ཀྱི་རེད། ད་ཡིན་ན་ཡང་ང་ཚོ་ཁ་སྐད་ཀྱི་ནང་ལོགས་ལ་ག་འདྲས། ག་ཚོད། ག་རེ་བྱས་ནས་ཟེར་དེ་ཡོད་རེད་བ། དེ་གི་བེད་སྤྱོད་འགྲིག་འགྲོ་གི་རེད། བྱེད་སྟངས་ཁྱེད་རང་འགྲིག་འགྲོ་གི་འདུག་ངས་ཁྱེད་རང་ལ་སྐད་ཆ་ཞིག་དྲི་དགོས་ཡ། ཁྱེད་རང་ལ་བེད་སྤྱོད་པའི་སྐད་ཆ་དྲིས་བཞག་ན་ཕལ་ཆེར་མ་འགྲིག་ཡ་གང་ཡང་མི་འདུག་ཧུ་ལབ་དུས་ཙམ་པ་ལ་བོད་སྐད་ནང་ལོགས་ལ་བེད་སྤྱོད་ག་འདྲ་བྱེད་ཀྱི་རེད། Who are you? སུ། ཨོ། ཁྱེད་རང་། རང་སུ་ཡིན། ཁྱེད་རང་སུ་ཡིན། ཨ་ནི། What are you? མི། ང་མི་ཡིན། ཡ། ཨོ་ཡ། དེ་བོད་སྐད་ནང་ལ་བསྒྱུར་ད། What are you? ཁྱེད་རང་། མི་ལབ་ན་བོད་སྐད་མ་རེད་ཡ། མ་རེད་མ་རེད། What are you ལབ་ཡ་གི་སེན་ཊེན་སི་འདི་ཁོ་རང་བོད་སྐད་ནང་ལ་ཕར་བསྒྱུར་ཡ་རེད་ད། ཁྱེད་རང་སུ་ཡིན། ཨོ། Who are you ལབ་ན་ཁྱེད་རང་སུ་ཡིན་ར། What are you ལབ་ན་ཁྱེད་རང་། ཁྱེད་རང་ག་རེ་ཡིན། ག་རེ་ཡིན། ཨོ། ཨོ་ཡ། ཨ་ནི། How many? Up. How many? ཨོ་ག་རེ། How many students are there? ར། How many students are there? སློབ་ཕྲུག་ག་ཚོད་ཡོད་རེད། སློབ་ཕྲུག་ག་ཚོད་ཡོད་རེད། ཨ་ནི་ག་ཚོད་ཡོད་རེད། ཨ་ནི། How did you do that? འདི་ག་འདྲས་བྱས་ཡིན། ག་འདྲས་བྱས་ཡིན། Why did you do that? ག་རེ་བྱས་འདི་བྱས་ཡིན། ཨོ། ད་བོད་སྐད་ནང་ལོགས་ལ་ཡག་ཤོས་ཅིག་ག་རེ་ཡོད་རེད་ལབ་ན། Why ལ་ག་རེ་བྱས་ནས། How ལ་ག་འདྲས། ཨ་ནི་how many ལ་ག་ཚོད་ཟེར་ཡ་གི་ག་གི་ཚིག་ཅིག་འདུག་ག་འོ་འདི་གི་བེད་སྤྱོད་བཏང་བཞག་ན་འགྲིག་ད། དངོས་གནས་ཡང་ཡི་གེ་བྲིས་དུས་ཙམ་པ་ལ་བེད་སྤྱོད་བཏང་ཡོང་དུས་ཙམ་པ་ལ་how many ལ་ཇི་ཙམ། How ལ་ཇི་ལྟར། Why ལ་ཅིའི་ཕྱིར་ལབ་ཡ་དེ་འདྲ་བེད་སྤྱོད་བྱས་ཡོད་རེད། ཡིན་ནའི་ཁྱེད་རང་ད་ལྟ་དེ་འདྲའི་གང་ཡང་མ་ཤེས་ན་ཡང་གང་ཡང་མི་འདུག་ལ། ཨ་ནི་ཤེས་ན་ཡང་ཡག་ཤོས་རེད། མ་ཤེས་ཡང་གང་ཡང་མི་འདུག་ཨ། དཀའ་ལས་ཁག་པོ་ད་གང་ཡང་ཡོད་མ་རེད། ཁྱེད་རང་གིས་ད་ལྟ་བེད་སྤྱོད་བྱས་ཡ་དེ་དཔེ་ཡག་པོ་ཡོད་རེད། ཁྱེད་རང་སུ་ཡིན་པ། ཁྱེད་རང་ག་རེ་ཡིན་པ། ཁྱེད་རང་ཚོ་ནང་ཨ་ནི་སློབ་ཕྲུག་ག་ཚོད་ཡོད་རེད། ཁྱེད་རང་ག་འདྲས་བྱས་ཡིན། ཁྱེད་རང་ག་རེ་བྱས་ནས་བྱས་ཡིན། ག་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 ཅིག་ཚིག་དེ་གི་བྲིས་འདུག་ད། ཨོ་དེ་འདྲས་བྱས་ནས་བེད་སྤྱོད་བྱས་བཞག་ན། ཕལ་ཆེར་ད་སྤྱིར་བཏང་གི་སྒྲོམ་གཞི་བརྗོད་ར། འོ་དེ་འགྲིག་ཚར་རེད། ཡང་ཞིབ་ཚགས་པོ་ཚགས་པོ་བྱས་ནས་བེད་སྤྱོད་བྱེད་དུས་ཡང་མང་པོ་བེད་སྤྱོད་བྱས་ཡོད་རེད། དེ་ཚོ་གྲས་ད་ལྟ་ཁྱེད་རང་སྤུ་གུ་ཆུང་ཆུང་སྐབས་ལ་ཞེ་དྲག་ཞེ་དྲག་བེད་སྤྱོད་དེ་མེད་ན་ཡང་འགྲིག་ངེས་འདྲ་ཅིག་འདུག་ཨ། མ་རེད། རེད། ཨོ་ཡ་ཡ་ཡ། འདི་འདྲ་རེད། ད་ང་གཉིས་ལེགས་བཤད་ལྗོན་དབང་གི་ནང་ལོགས་ནས་ད་སྤྱི་སྒྲ་སྐོར་དེ་སྦྱངས་ཚར། དེ་འདྲ་ཞིག་རེད། ལས་སླ་པོ་རེད། དེ་འདྲ་ཡིན་དུས་ད་ང་གཉིས་ལེགས་བཤད་ལྗོན་དབང་གི་ནང་ལོགས་ནས་རྣམ་དབྱེ་བརྒྱད་སྦྱངས་ཚར་རེད་ར། རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ། རྣམ་དབྱེ་གཉིས་པ་ལས་སུ་བྱ་བ། རྣམ་དབྱེ་གསུམ་པ་བྱེད་སྒྲ། རྣམ་དབྱེ་བཞི་པ་དགོས་ཆེད། རྣམ་དབྱེ་ལྔ་པ་འབྱུང་ཁུངས། རྣམ་དབྱེ་དྲུག་པ་འབྲེལ་སྒྲ། རྣམ་དབྱེ་བདུན་པ་རྟེན་གནས། རྣམ་དབྱེ་བརྒྱད་པ་འབོད་སྒྲ། རྣམ་དབྱེ་བརྒྱད་དེ་སྦྱངས་ཚར། ཕྲད་གཞན་དབང་བཅས་བཞི་ཡོད་རེད། ཁྱེད་རང་དེ་ཚོ་གི་གྲངས་ཀ་དེ་ཚོ་ཁྱེད་རང་བློ་ལ་མེད་ན་ཡང་འགྲིག་གི་རེད། གལ་ཡོད་མ་རེད། བེད་སྤྱོད་བཏང་སྟངས་ཤེས་ན་འགྲིག་གི་ཡོད་རེད། གཙོ་བོ། ཨ་ནི་རྫོགས་ཚིག་གི་སྐོར་ལ་སྦྱངས་ཚར་རེད། ལྷག་བཅས་སྐོར་ལ་སྦྱངས་ཚར་རེད། རྒྱན་སྡུད་སྐོར་ལ་སྦྱངས་ཚར་རེད། འབྱེད་སྡུད་སྐོར་ལ་སྦྱངས་ཚར་རེད། ཕྲད་གཞན་དབང་བཅས་བཞིའི་སྐོར་ལ་སྦྱངས་ཚར་རེད། ཕྲད་རང་དབང་ཅན་དྲུག་ཡོད་རེད། ནི་སྒྲ། དང་སྒྲ། དེ་སྒྲ། བདག་སྒྲ། དགག་སྒྲ། སྤྱི་སྒྲ། དྲུག་དེ་ཚོ་སྐོར་ལ་ཆ་ཚང་སྦྱངས་ཚར། དེ་འདྲའི་བྱས་ཡོང་དུས་ལེགས་བཤད་ལྗོན་དབང་ནང་ལོགས་ནས་ཕྲད་ཀྱི་སྐོར་ལ་ཆ་ཚང་སྦྱངས་ཚར་ད་ང་གཉིས། ད་སྤྱི་ཡོངས་ཀྱི་ཕྲད་ཀྱི་སྐོར་ལ་ད་ཐ་མ་ཐ་མ་དེ་ལ་ཡ་ཚིག་ཕྲད་ཞིང་སོགས་ཟེར་ཡ་ཅིག་ལྷག་ཡོད་རེད། འོ་དེ་ཡང་སུམ་ཅུ་པའི་གཞུང་ནང་ལ་མ་གསལ་བ་ཅིག་རེད། ལོགས་ཀ་ཅིག་རེད། ད་ལྟ་ཁྱེད་རང་ལ། ཁྱེད་རང་གིས་ཨའོ་ད་ང་འདི་ཚོ་གྲངས་ཀ་འདི་ཚོ་བློ་ལ་མེད། ཌེ་ཕི་ནི་ཤན་འདི་ཚོ་བློ་ལ་མེད། ཨ་འདྲའི་སེམས་ཁྲལ་ཡོད་མ་རེད། གལ་ཆེ་ཤོས་དེ་ག་རེ་བེད་སྤྱོད་བྱེད་དགོས་རེད་ལབ་ན་བེད་སྤྱོད་བྱེད་སྟངས་དེ་ཤེས་དགོས་རེད། ཨོ་འདི་ལ་དགག་སྒྲ་ལབ་ཀྱི་རེད། སྤྱི་སྒྲ་ལབ་ཀྱི་རེད་མ་རེད། འདི་གལ་ཆེན་པོ་མ་རེད། ཨོ་ཁེ། ཨོ་ང་ལ་གྲངས་ཀ་འདི་ལབ་ཡ་མེད་ལབ་ཡ་ཅོ། ཨོ་གྲངས་ཀ་འདི་ལབ་ཡ་མེད། གྲངས་ཀ་ལབ་ཡ་གལ་ཆེན་པོ་མ་རེད། Practical བེད་སྤྱོད་བྱེད་ཡ་དེ་གལ་ཆེ་ཤོས་རེད། ཁྱེད་རང་བེད་སྤྱོད་བྱེད་ཤེས་ཀྱི་འདུག་ཨ། འགྲིག་ཚར་རེད། ལོ། ལགས་སོ། ཡ་ཡ་ཡ། ཨ་ནི་རྗེས་མ་དུ་བ་ལ་ཡང་ཞིབ་ཚགས་པོ་ཚགས་པོ་བྱས་ནས་ Grammar Linguistics གཅིག་པོ་སྦྱངས་ནས་འགྲོ་མཁན་ཡིན་ན། ཨ་ནི་ཡང་གྲངས་ཀ་དེ་ཚོ་ཤེས་དགོས་རེད། Definition ཤེས་དགོས་ར། མ་གཏོགས་སྤྱི་ཡོངས་ཀྱི་སྐད་ཡིག་སྦྱང་མཁན་ཡིན་ན་ Definition ཤེས་དགོས་མ་རེད། དཔེར་ན་ཆ་བཞག་ན་ངས་ཀྱི་ཚོད་དཔག་བྱས་ན། ཁྱེད་རང་ཚོ་ཨིན་ཇི་དཔེ་ཡག་པོ་ཡོད་རེད་བ། ཡིན་ན་ཡང་ཨིན་ཇི་གི་ Active Voice ལབ་ན་ག་ལབ་ཀྱི་རེད། Passive Voice ལབ་ན་ག་རེ་ལབ་ཀྱི་རེད་ལབ་ན། མང་ཆེ་བ་གིས་སྦྱང་གི་མ་རེད་རོ། ཨ་ནི། སོ་སོ་བེད་སྤྱོད་བཏང་ཤེས་ན་འགྲིག་གི་ཡོད་རེད་མ་གཏོགས། ཡང་འདི་ལ་ཨོ་གྲངས་ཀ་ག་ཚོད་ཡོད་རེད། Active Voice ལ་ནང་ལོགས་ལ་དབྱེ་བ་ག་ཚོད་ཡོད་རེད། གྲངས་ཀ་ག་ཚོད་ཡོད་རེད། ཨ་ནི་ Pronoun ལ་ག་ཚོད་ཡོད་རེད། འདི་གལ་ཆེན་པོ་རེད་བས་མ་རེད། གཙོ་བོ་དེ་བེད་སྤྱོད་བཏང་དགོས་རེད། ལོ། ལགས་སོ། ཡ་ཡ། མེ་ཏོག་ད་ལྟ་རེད། ད་དེ་རིང་ཏིས་མང་པོ་ཆགས་སོང་། ཡིན་ནའི་གལ་མི་འདུག་ད་ང་གཉིས་ལོ་གསར་མ་སླེབས་གོང་ལ་ཆ་ཚང་ཚར་བ་ར། ལགས་སོ། རེད། ད་ང་གཉིས། ད་ལོ་གསུམ་ཆགས་ཀྱི་འདུག་ད་ང་གཉིས་ར། རེད། 2019གི་དཀྱིལ་མ་དུ་བ་འགོ་ཚུགས་ཡིན་པ། 21 2། འོ་ཡ། ད་ལོ་གི་སྤྱི་ཟླ་ལྔ་པ་ལ་ལོ་གསུམ། ད་དཀྱིལ་མ་ལ་སྟོང་པ་དེ་བཞག་ཡོད་རེད་མ་གཞི། ཡ་ཡ། ད་ཁྱེད་རང་ཆེན་པོ་ཆགས་ཚར་ཤག་ར། ལགས་སོ། ཆེན་པོ་ཆགས་ལ་ནས་ད་ལྟ་ཨོ་སི་ད་ཆུང་ཆུང་རེད། ཡིན་ནའི་13 13ཟིན་ཚར་ར། 14རེད། 14། ཨ་ད་འགྲིག་ཚར། 14རེད་ཚར་རེད། རེད། 14ཡིན་ན་འགྲིག་ཚར། ད་ཆེན་པོ་ཆགས་ཚར་རེད། མ་མ་མ། ད་འགྲིག་ཚར་རེད། ལོ་14ཆགས་ཚར་ཡིན་ན། ད་མོ་ཊ་ད་ལྟ་བཏང་ཆོག་མ་ར། མོ་ཊ་བཏང་ཆོག་མ་རེད། ལོ་15ལ་ང་པར་མིཊ་ལེན་ཡོད། ཨོ། ད་ལོ་རྗེས་མ་ལ་མོ་ཊ་བཏང་ཐུབ་ཡ་བཏང་ཆོག་ཡ་གི་ཆོག་མཆན་དེ་ལེན། ཨ་ནི་16ཟེར་ནས་བཏང་ཆོག་གི་གྱུར་ད། 16ལ་བཏང་ཆོག་རེད། ཨ་ཁྱིམ་ཐོག་ཧོ་རེད། ཡ་ཡ་ཡ་ཡ། ཨ་ནི་སྤྲོ་པོ་བྱས་ནས་བཞུགས་རོགས་གནང་། མ་རེད། ལགས་སོ། ལགས་སོ། ཨ་ནི། ཡང་མཇལ་མཇལ་ཡོང་། རྗེས་ལ་མཇལ་ཡོང་།